Welcome back to our channel. ཨ་ནི་ད་རིང་ང་ཚོ་ག་པར་ཡོད་ལབ་ན་རོ། First of all ཚང་མ་ལོ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་welcome back to our channel again. ཨ་ནི་ད་རིང་ང་ཚོ་ག་པར་སླེབས་ཡོད་རེད། པན་ཇབ་བྷ་སྟི། པན་ཇབ་བྷ་སྟི་མཇ་ནུ་ཀ་ཊི་ལ། ག་ཅི་ལབ་ན་ང་ཚོ་we're going to shop for ཕྱུ་པ། ཕྱུ་པ། ཡ། ཕྱུ་པ་དཔེ་མང་པོ་ཉོ་ཡ་རེད་རོ། རེད། So ཕྱུ་པ་བཟོ་ཡ་ཆེད་དུ་ད་སྤུན་ཀྱག་དང་མང་པོ་ཅིག་ལ་ཕྱུ་པ་བཟོ་ཡ་ཆེད་དུ་དེ་ནས་ཨ་ནི་ད་ལྡི་ལི་ནས་choice་མང་ཤོས་འགྲོ་གི་འདུག་བ་རེད་བ། ཡ། རེད་ཅག་ད་པུ་ར་རོ་ཡ། So ད་མོ་རང་ཕྱུ་པ་ལྔ་དྲུག་ཅིག་དགོས་ས་ག་ཕྱུ་པ་སྙིང་རྗེ་བཟོས་ཡིན། ཨ་ནི་ཕྱུ་པ་གི་color་དང་དེ་ཚང་མ། གཟིགས་གཟིགས་གནང་རོགས་གནང་། ད་ང་ཚོ་འདི་ཕྱུ་པ་ཉོ་ས་འདི་ག་ལི་ད་མི་ཚང་མ་གི་མཁྱེན་གི་ཡོད་ཀྱི་རེད། ཕལ་ཆེར་རོ་མི་ཚང་མ་ཐེངས་མ་མང་པོ་སླེབས་ཚར་རོ་ཡ་དེ་ལ། ཨ་ནི་ཕེབས་རོགས་གནང་། འདི་ག་ལི་འདི་ཧ་གོ་གི་ཡོད་ཕྱུ་པ་ཉོ་ས་འདི། ཨ་ལེ། ན་མ་སྟེ། ཁོ་པའི་སྐད་གྲགས་ཆེན་པོ་རེད་ད་ཉི་མ་ཡ་བོད་པ་ཚང་མ་གི་ཇུས་ཉོ་ས། कैसे है भाई? ठीक ठाक। नमस्ते जी। འདི། ད་ང་ཚོ་ཕྱུ་པ་ག་ལི་འདི་ག་ནས་རེད། ཕྱུ་པ་ག་ལི་ཧ་གོ་ཡོད་ལང་ཀ་ཨ། Alright, I think it's this way, but yeah. རེད་རེད་རེད་རེད། ད་འདི་ནས་ཕར་ཏེས་ཏེས་ནག་ཁུང་འདུག་ད། कैसा है, बिजी है? नहीं, खाली। हाँ, अच्छा है, खाली है। कल तो उस टाइम पे तो बहुत बिजी था। आज मैं मैडम को छुपा बनाने के लिए आपका दुकान भी वीडियो में लगा रहा हूँ मैं। अच्छा। अभी मैडम के लिए अच्छा सा कपड़ा दिखाना, चॉइस में, प्लेन में। पानी मेरे लिए लाओ, ठीक है। पानी टिकट ད་ཆུ་བཏུང་རེད། ད་ད་ཨེ་འདྲ་འདུག་option་ལས་ར་ཀིའུ་ར་ཞིག་ད། ཆུ་བ། बाकी मिक्स कलर में जो जो आप आजकल अच्छा होता है। कैसा है, लाइट है? इसमें देखते रहो, इसमें हटा दे तो देखते रहो। डिजाइन। ཨ་ལེ། ཕུ་ཕྱུ་པ་है, བུ་མོ་है। འདི་ཏིས་ཐུག་ག་འདུག་ཨོ་ཁེ། ག་གི་འདམ་ཡ་མེད་ད། ད་མོ་ལ་ཏིས་ཅི། Light. ཏིས་ཅི་shiny་འདམ་པ། ཨོ་ཁེ། Alright, འོ་དེ་ཡིན་ད། I think ये shiny है ना? ये वाला shiny है, ये वाला थोड़ा अच्छा है। འདི་ད་མི་འདུག་འདི་ཏིས་dull་རེད། Yeah. Oh, maybe ये ले लेंगे। अच्छा। ཕྱུ་པ་དང་པོ་དེ་ནག་པོ་ཅིག་ཕྱུ་པ་ཡ་black། ནག་པོ་plain། དེ་ཚོ་དེ་ནག་འགྲོ་འདུག་མ་ཟ། ཡག་པོ་འདུག shiny་ཏིས་འདུག་ཨ་ནི་ཏིས་འདུག་འདི་བདེ་སྐྱོང་ར། བདེ་སྐྱོང་ར། Okay, so we picked another. So total ད་ཕྱུ་པ་ཨོ་སི་ཆ་གི་གྱུར་ད། Brown में थोड़ा लेके आना। Second ཕྱུ་པ་brown करेंगे। Green. Oh my God, འདི་ད་out of the list་རེད་ཡ། No, no, golden. Golden, I don't know, but I like this one. དེ། དེ་སྙིང་རྗེ་མི་དེ། འདི་རྫིག་པོ་འདུག brown། འདི་རྫིག་པོ་འདུག་ཨོ་ཁེ། གཉིས་པ་བྱས་ཡོད། གཉིས་པ་དཔེ་རྫིག་པོ་བཏང་། ཀ་ལར་རྫིག་པོ་དཔེ་བདམས་སྟ་ཡ། གཉིས་པ། ཀ་ལར་འདི་ཚང་མ་བདམས་བདམས་ར། རེད། ये वाला दिखाना। ये लो। ओ, दे। वाओ, बहुत अच्छा देख रहा है आप। अरे यार। དེ་རྒྱུན་ཕྱུ་པ་ཀ་ལར་དེ་རེད། ད་འདི་བདམས་རེད། ད་མོ་third་དེ་དཔལ་ལྡན་གྱི་ཨེག་ཕྱུ་པ་གཉིས་བཟོས། third་དེ་ད་ང་ཚོ་ཉོས་བཞག་ཡ་ཡིན་ཟེར། ག་རེ། ང་རང་གཉིས་བདམས་ཡ་ཡིན་ཟེར། ད་ང་གཉིས་choice་འདི་བདམས་ཡིན། འདི་ཀ་ལར་འདི། I think she will love it. ཁམས་པ་ཕྱུ་པ་བཟོས་པའི་དང་པོ་ག་རེ། ཁམས་པ་ཕྱུ་པ་གཅིག་བཟོ་དགོས་བསམ་ས། གཅིག་ཁམས་པ་ཕྱུ་པ། ཨ་ནི། दूसरा ཕུ་ཐུང་ཡོད་ཀྱོག वो आजकल मो छुपा सिलाते हैं ना? हाँ? मो छुपा सिलाते हैं, बाजू वाला, लोच। कैसा? अरे, बंद। ये देखो। अभी बड़ा भाई बोल रहा है, छोटा भाई को दाढ़ी काटना है आज। पता नहीं, दाढ़ी तो कहाँ से काटेगा, पता नहीं, पर आपका पैंट कटा है नीचे से। एक, दो। འདི་ད་ང་རང་གཉིས་matching་བཟོས་ཁྱོད་དང་ང་། ཨ་ལེ། ཨ་ནི་ཁོ་ཚོ་གི་design་སྟོན་དགོས་ས། ཨ་ལེ། བུ་དང་བུ་མོ་ང་རང་གཉིས་ཆ་རོ། ཨོ་ང་རང་གཉིས་རེད་བཟོས། ཨོ་ཁེ། ཀ་ལར་འདི་ག་ལ་ཡོད་འདུག་ག I kinda like it. ཀ་ལར་རྫིག་པོ་ཞིག་འདུག Brown, brown. Brown རེད། Dark brown རེད། एक dark brown है। इसका कलर नाम क्या है? क्या बोलते हैं? Brown? अच्छा, ब्राउन रहेछ। ब्राउन रहेछ। त ब्राउन हो जो ते। दोनों ब्राउन है। होइन, हाँ। थोड़ा सेम, एक चूहा सेम बनाएगा बोला। आप बनाओगे? हम खाम्बा चुबा। ये सेम है। नहीं आएगा। ད་སེ་ཀེན་ཌ་ག་གི་རེད་འདི་རེད། དེ་གཅིག་དེ། ཝའོ། འདི་ཝའིཊ་འདྲ་ཀྲིམ་འདྲ་སྙིང་རྗེ་པོ་འདུག་ཡ། དེ་མཛུབ་གུ་འདུག་ཡ། So this འདི་ང་རང་ལ་རེད། ཨ་ད་ལྟ་ནེག་སི་གཅིག་དང་འདི་ཡོད། ཐར་ཌི་ཀ་ལར་འདི་རེད། ཨོ་འདི་རེད། འདི་ག་རེ་མ་སི་ཊར་ཌི་འདྲ་པོ་འདུག་ད། མ་སི་ཊར་ཌི་ཀ་ལར་འདྲ་པོ་འདུག་ད། Yeah, it's nice. ང་ཚོ་གི་सबसे पुराना लाला ཕ་གི། सबसे पुराना लाला। Two in one. दो एक का। बड़ा, छोटा। अच्छा। चो, चो, चो। चो, चो है, चो, चो लग रहा है। अच्छा, हमारा चाय कहाँ है? अच्छा, मैं आ रहा हूँ मैचिंग को देखने के लिए। ད་དེ་དེ་ལ་ཁམ་པ་ཕྱུ་པ་ད་དེ་ག་རེ་ག་རེ་མེ་ཅིང་ད། ད་དེ་ཁམ་པ་ཕྱུ་པ་མེ་ཅིང་ཞིག་བཟོས་པ་ང་གཉིས། ཨོ། འོ་དེ་ལ་བོར་ཌར་ལམ་ཀ་ལེ། ད་བོར་ཌར། पतला सा। हाँ? पतला वाला मैचिंग करा ना? पतला वाला match, border matching, border ག་རེ་གོ། This is blue. हाँ। Okay, border, अच्छा, अच्छा। हाँ, हाँ, हाँ। ये आजकल छोड़ के लगता है ना आजकल। अच्छा, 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 ये blue. Okay, okay, दूसरा, दूसरा मामू। हेलो। और दूसरा कौन सा? སེ་དང་གོ་ན་ཅི་ད། अरे, सेब भी अच्छा है। नहीं, सेब भी अच्छा लगेगा ना। पर तीन है चॉइस। तीन चॉइस। तीन चॉइस है, बाकी तो ग्रीन भी है, ग्रीन जाएगा नहीं। ग्रीन, ए, या, ये डार्क, ये लाइट, कितना अच्छा दिखता है। आपको जो पसंद हो, मैं तो सब दिखाने लगाने के लिए तैयार है ना। अभी मेरे को green and blue एक चॉइस करना है, लाल और येलो तो नहीं। ठीक है, ओके। इसको लाल, yellow. This blue དེ་སྙིང་རྗེ་པོ་ལུས་འདུག་དོ། ཨ་ནི་བུ་ལུ་ལགའོ། So we go with the green, huh? I think matching the blue རེད་འདུག་ལ་སེ། But ཡིན་ནའི་མི་འདི་ང་གཉིས་གྷི་རིན་འདི་ནའོ་མང་འདུག་ས། གྷི་རིན་ང་མི་མང་པོ་མཐོང་མ་སོང་། Yeah. བུ་ལུ་དང་དམར་པོ་མང་པོ་མཐོང་ས། Yeah. ཚང་མ་གཅིག་པ་ཆེན་པོ་ཆགས་སོང་ད། Yeah. But still ང་གུན་ཇུ་ད་ང་བཟོ་ཉེ་ཁྲོ་མ་སོང་ད་གང་ཤ། I don't know. འདི་རུ་འུན་ཇུ་ལའིཀ་ཁ་སང་ང་ཚོ་ཤེས་ཁྲ་ཡིན་པ། འདི་མེ་ཅིང་འདྲ་བོ་ཅིག་ཀ་ལར་ཡག་པོ་འདུག་འདི། ད་ལྟ་ཆུ་བོ་དཔེ་མང་པོ་ཆགས་སོང་ད། ད་ཆུ་བོ་མང་པོ་ཆགས་སོང་། ད་ཆུ་བོ་དཔེ་མང་པོ་ཆགས་སོང་། ཁྱོད་ལ་ག་ཚོད་ཆགས་སོང་། ང་ལ་ཨེ། ད་ང་འཁྲུགས་སོང་། ངས་ཆ་འདི་འདི་ར་གཅིག་གཉིས། ཁ་པ་ཆུ་བོ་གཅིག་གསུམ། འདི་བདེ་སྐྱོང་གསུམ། བདེ་སྐྱོང་ལ་གསུམ། फिर कल आराम से जाएगा, ठीक है ना? कल रश नहीं है। ओके, जो है बे। ད་འགྲོ་ཤོག་ཡ་ཡ། ཨོ་ཁེ། मैं इसको फोन करके रख दूं? ये कितना काटा है? आप हमारा कस्टमर है, हम आपसे हेरा फेरी करेगा तो एक बार ही करेगा, दोबारा नहीं हो पाएगा। हाँ, ये तो सही बात है। ठीक है, और मैं गली में बैठा है, मेरा दुकान 60 साल हो गया। 60 साल। ये बात सही है, 60 साल हो गया। ठीक है, और जितना भी कस्टमर है, सब मेरा सब पुराना, एक से एक बढ़ के कस्टमर है, सब अच्छा कस्टमर है, कोई भी मेरा गलत कस्टमर नहीं है जो मेरे को कभी कोई बोलता हो, कभी किसी से नहीं गलत नहीं है। ऐसा हो या ऐसा करने से। ये दीदी का छुपा है, ये देखो, बाहर निकाल। मेरा छुपा है इसमें। ये 320 पर मीटर। 320। ये वाला, ये 320, ये 320 है। देखो, 320 पर मीटर। हाँ। Three and half. Times three and half. This is 520 per meter, three and half. चल, पैक करते हैं। ओके। प्राइस अलग अलग है। सेम टाइम अच्छे दा, बैठ जाओ आराम से, चिंता। एक छुपा 800। ये कितने मीटर है? ये 2.5 मीटर हो। अच्छा, और ये कितने मीटर है? ये 3 मीटर। एक छुपा 800, 1402། 1402། དོ། ཨོ་ཁེ། मीटर लग गया था। དོ་ཨོ་ཁེའུ་དོ། ཁེའུ་དོ། ཡ། 125 ཕྱུ་པ་གཅིག་ལ། འདི་བོར་ཌར། མི་ཊར་2་དང་ཕྱེད་ཀ། མི་ཊར་2་དང་ཕྱེད་ཀ་ལ་འདི་200། འདི་པའི་པིང་། མི་ཊར་2་800། ཕུ་འོན་ཇུ་ནི་བུ་རེ། འདི་1800་ཕྱུ་པ་གཉིས། ཕྱུ་པ་གཉིས་ལ་1800་ཟེར། ཕྱུ་པ་གཅིག་ལ་ག་ཚོད་རེད། 2125། ཨོ། 2100། དེ་ཨེགས་པེན་སིབ་རེད་ད། དེ། Most expensive. 16800་སྤྲད་ན་འགྲིག་ར། 50་དང་གང་སོང་ད། ཆག་མ་རེད། ཆག་མ་འགྲིག་ད་ཡག་པོ་འདུག་ཆག་མ་རེད། སེམས་ཁྲལ་མ་བྱེད། མང་པོ་མང་པོ་སྒོ་རྡུང་གི་མ་རེད། ཏེས་ཏེས་སྒོ་རྡུང་གི་རེད། མང་པོ་ཉོས་ན་མང་པོ་ཐོབ་ས་ད་ཁོ། अब ये तो ऐसा बनाना है, अगर ये पूरा लगाना है तो पूरा भी लगेगा। हाँ, ये ऐसा 8 इंच लूज ही होता है, बॉडी से 4 इंच लूज ही होता है। 44, 45 ठीक है। मेरा छुपा सब है ना, खुद हो है, ओके? अच्छा। आप नहीं होगा। 38, 37, 42। SS Tailor. པན་ཇབ་བྷ་སི་ཏི་གི་དུ་ཀན་རས་ཆ་ཉོ་ས་ཁོ་རང་རང་གི་ཕྱི་ལོགས་དེ་ལ་སྤྲད་ས། པར་དེ་གི་ཁོ་རང་དཔེ་ཡག་པོ་བཟོ་གི་ཡོད་རེད་ས། ཡ་ཨ་ནི་ཕྱུ་པ་ཤོ་པིང་ཚར་ཟེར་ད། ད་ཕྱུ་པ་ཚར་ད་དེ་རིང་ཕའི་ནལ་ལི། ཨོ་སུ་SS Tailor ལ་སྤྲད་དོ་ཨ། ད་སེམས་ས་དེ་SS Tailor གཞན་པ་ང་ཆ་ག་ཆ་ག་སྤྲད་འོང་བསམ་ས། ཨ་ནི་དེ་ཁོ་རང་གི་ལ་ན་ད་དཔེ་ཡག་པོ་བྱིན་གི་སེམས་ཁྲལ་མེད་ལ་སོ་ར། ཁོ་རང་གི་ཊེན་ཤན་ལེ་ལེ་མེད། ཚང་མ་ཁོ་ཚོ་ཁྱེར་ཤོག་ས། ཨ་ལེ། ད་དེ་ཚང་མ་དེ་ཡིད་ཆེས་བྱས་ནས་ནི་དེ་ལ་བཞག་ཡོད། ཕྱུ་པ་ག་ཚོད་ཡོད་ཊོ་ཊལ། ཊོ་ཊལ་ཕྱུ་པ་ལྔ་ཡོད་རེད། ཨ་ནི་ཁམས་པ་ཕྱུ་པ་སེཊ་གཉིས་ཡོད་རེད། ད་ཊོ་ཊལ་ཕྱུ་པ་བདུན་ཙམ་རེད། ཨ་ནི་གཞས་འཁྲབ་པའི་འོག་འཇུག་བརྒྱད་ཡོད། ཨ་ལེ། ང་ཚོ་བུ་དང་བུ་མོ་གཉིས་ཆ་ལ་བཞི་བཞི། རེད་རེད་རེད། ད་ཚང་མ་དེ་བྷ་ཡ་དེ་भैया को अभी सब पे ले आओ बोला। अच्छा, अभी भैया अच्छा से बना देना। चिंता नहीं। अच्छा जी। करके यहाँ रख के जा रहा हूँ। फिर 2 हफ्ते के बाद मिलेंगे, ओके? राइट। अच्छा जी। ཨ་ལེ་ཨམ་ལོ་སི་ཊོར་འདི་རེད། ཨ་ལེ། लाओ। ཨོ། དེ་ཚོས་གཞི་རྫིག་པོ་ཞིག་བཏོན་སོང་། ལའིཀ། དེ་དཔེ་རྫིག་པོ་འདུག་ང་རང་འདི་རྫིག་པོ་འདུག་I go with this one. ཕུན་ཚོགས་ལ། ཕུན་ཚོགས། དེ་མི་འདུག་ཨ་ལ། དེ་ལྟ་མེད། དེ་བ་ཀའོ་གི་བ། ད་པན་ཏེ་གི་ད་ནེ་ཕིའུ་ནི་ཚང་མ་ལ་བོད་པའི་གི་འོག་འཇུག་དང་ཡིན་དུ་གིཕ་ཉོ་ཡ་ཡིན་ཟེར། ད་དེ་ཉོ་འདོད་རེད་མོ། དེ་ཕུན་ཚོགས་དེ་སྙིང་རྗེ་མོ་མི་འདུག I like the brown one. ང་ནི་བྲའུན་ཡིན་མདོག་ཁ་མཐོང་སོང་། ཨོ་དེ་ཌཱག་བྷ་ལུ་འདུག་ཨོ་དེ་ཡིན་མདོག You like blue? Yeah. རེ་སང་འདི་ཏིག་ར་ཡང་རི་ཆོག་ར་ང་འདི་གོ་ལ་ཡིན་ཉག་ག་འདུག Color like my colors. ཆོག་ར་ཁོ་ར་ག་ནི་འགྲིག་གོ། འདི་ག་ཚོད་རེད་ཤག་ལྔ་ར། ཕལ་ཆེར་འདི་ཆོག་ར་ར། ཆོག་ར་ཡིན་ཟེར། ལྔ་རེད་ད་འདི། Number 5. རེད་ཤག་རེད་ཤག This is number 3. Finally, ཨ་མ་སི་ཊོར་སླེབས་སོང་། ཨ་མ་སི་ཊོར། ཨ་མ་སི་ཊོར། ཨ་མ་ལ་ཨ་མ་མ་ད། ནི། ཨ་མ་ལ་སི་ཊོར། ཨ་ལེ་ཨ་མ་ལ་སི་ཊོར། ཨ་མ་ལ་སི་ཊོར། བལ་ཡུལ་ནི་ཡོད་ན་མེད་ན་རེད་ད་དེ་ཁོ་རང་ཨོན་ལའིན་ཤོ་པིང་ཞུ་བྱེད་ཀྱི་རེད། དཔེ་ཡག་པོ་བྱེད་ཀྱི་འདུག་ཤོ་པིང་། ང་ད་དེ་རིང་དེ་ལ་སླེབས་སོང་། དེ་ཚང་མ་དེ་ཉོས་ན་ལས་སླ་འདུག་ཡ། དེ་ང་ཚོ་ད་གཞས་སྣ་འཁྲབ་སྟོན་མང་པོ་བྱེད་ཀྱི་ཡོད་ར་ད་ག་ལ། ཨ་ནི་བསྟོད་པ་ག་ཅི་རེད། བསྟོད་པ་འཁྲབ་བྱེད། ཨ་ལེ། སྐེ་བ་ལ་ག་རེ་རེད་ད་དེ་ང་ཡང་སྐེ་དཀྲིས། སྐེ་དཀྲིས། སྐེ་དཀྲིས། ཨ་ལེ། ཀོ་ཏ་ལ་ཡི། ཀོ་ཏ། ཀའོ་ཀོ་ཏ་ལ་ཡི། ཀའོ། སྐེ་པ་ལ་དཀྲིས་ཡི། རེ་པར་ལ་ཡི་ད། ཀོ། རེད་རེད། ཀོ་ཏ། སྐེ་དཀྲིས། ཨ་ལེ་ཡག་པོ་བྱས་ར་ད། ད་མི་ལ་གཡར་མོ་གོ་ཆེན། རེད་རེད། གཡར་དེ་ན་དེ་སྐ་ལག་པོ་ད། རེད་རེད། ཚ་བོ་ཞུ་འདུག་ཨ་ནི་གཡར། ཨ་ཅག་ལ་བི་ངའི་བི་ཌིའོ་ཅིག་རྒྱག་ལོ། སི་བདེ་སྐྱོང་ལ་རེད། བདེ་སྐྱོང་ལ། བདེ་སྐྱོང་ལ་འོ། ཨ་ལེ་ལགས་ལགས། ད་དེ་ཤོ་པིང་ཚར་སོང་། དེ་ནང་མི་ལ་རྔན་པ་པུ་ར་ཉོས་ཚར་ཡིན་ད་དེ། ཨ་མ་ཆེ་ལ། ཉི་མ་གཅིག་ལ་ཚར་སོང་ད། ཨ་ནི་ཨ་མ་ལགས་སི་ཊོར་ལ་སླེབས་ནས་དཔེ་དགའ་བོ་བྱུང་སོང་། ཨ་ཅག་ལགས་ཐོག་དེ་དཔེ་དགའ་བོ་བྱུང་། ཕའི་ནལ་ལི་ལ་ཡི་ཅག་ཁ་ཚ་ཉི་མ་ཕོན་ནང་ལ་སྐད་བཤད་དེ་རེད་ང་ཚོ། ཨ་ལེ། ཕོན་ནང་འབྲེལ་བ་བྱེད། I know. ང་ད་ག་རང་འགྲོ་གི་ཡོད་ལེ། ཚོང་ཁང་འདི་མ་ཤེས་ང་གཞན་པ་འགྲོ་ཡ་མེད་ལེ། ཨ་ནི་ཐུགས་རྗེ་གནང་། དེ་རྔན་པ་དེ་ཐུགས་རྗེ་ཆེ། ཨ་ནི་དཔེ་དགའ་བོ་ཡང་འབྱུང་བ་མཇལ་ཡོང་། ཁྱེད་རང་ཚོ་ཨ་ཅག་གསུམ་དཔེ་འཆམ་པོ་ཞིག་འདུག་དེ་ཚོ་ཡུ་ཊུབ་གཟིགས་རོགས་གནང་། ཡུ་ཊུབ་གཟིགས་རོགས་གནང་། ཨ་ནི་ཁོ་རང་གི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། 113 sister the Thank you. Gangster. བོད་པ་གཞན་པ་ཡོད་ན་ཡང་ཡང་བོད་པ་གཞན་པ་མཇུག་མ་ཡ་ཨ་རི་ནས་ཡོང་གི་ཡོད་ན་དེ་ཨ་མ་ལགས་སི་ཊོར་ནང་ལ་ག་རེ་དགོས་ན་རག་ཡོད་ད། ཕྱུ་པ། པ་རའི་སི་རྒྱ་གར་ལས་བེད་ཁེ་མི་འདུག་བེད་ཁེ་འདུག་ཨ་ནི་དེ་བིག་བིག་ཡོད་ན་ཡང་ཁྱོད་རང་གི་དེ་བྱེད་ཀྱི་རེད། ཌི་སི་ཀའུན་ཊི། ཡོད་རེད་པ། ཌི་སི་ཀའུན་ཊི། ལགས། དེ་ལ་དེ་ལ་ཕེབས་འདུག་གཞན་པ་འགྲོ་ན་ནི་དཀའ་ལས་འདུག་རེད་རེད། ག་བ་ག་ས་ཚེ་འདུག་ད། རེད་རེད། ཚང་མ་འདུག་ད། བོད་པ་བོད་པ་ལ་གཅིག་གཅིག་ལ་རྒྱབ་སྐྱོར་ཡིན་ད། རེད། ཆོལ་ཁ་གཅིག་གཡོག་ནས་ནི། རྒྱབ་སྐྱོར་ཨང་། ད་ར་འདི་ག་ལ་བོད་པ་གི་ཚོང་ཁང་ཡིན་དུས་བོད་པ་གི་རྒྱབ་སྐྱོར་མ་བྱས་ན། སུས་རྒྱབ་སུས་རྒྱབ་སྐྱོར་བྱེད་ར། རེད་རེད། སྤུ་གུ་ནས་འདུག་ད་སྤུ་གུ་ལོ་1་ནས་འདུག་ལོ་1་ནས་ཡ། དེ་པུ་ར་འདུག་ད་དེ་ལ་ཕེབས་རོགས་གནང་ཞུ་ཡ་ཡིན་ད། ལགས་སོ། ཅོ་ཡིས་ད་དང་པོ། ཅོ་ཡིས་ཁོ་ར་ཞུ་འདུག་ད། ཅ་ལག་མང་པོ་ཁྱེར་མེད་ན་ད་དེ་ཉོས་ཤིག་རྒྱག་ཚེ། རེད་པས་ཨོན་ལའིན་འབྲེལ་བ་བྱེད་ཤོག་ཨོན་ལའིན་འབྲེལ་བ་བྱེད། ལགས་སོ། Thank you. ཐུགས་རྗེ་གནང་། Bye. ཨ་ཀ་ལར་ནི་བཞག་འདི་བུ་མོ་རེད་བུ་རེད། བུ་མོ་དང་བུ་གཉིས་ཆ་གཅིག་པ་འདྲ་བོ་ཡིན་བསམས། ཡ། ངས་ཅིག་གོན་དགོས། Alright, that's good. རེད་ད། Nice. Yeah. ལོ་སེ་ད། ये जो नॉर्मल छुबा है आपका, हाँ। 400 हाँ, हाँ। Each. अच्छा। Okay. And this dance, Kusun. Dancing or ཕུ་ཐུང་རིང་པོ་ཁུ་ཚུར། Yeah, 400. 400 each. Yeah, each. अच्छा। 400 each. And जो सेट है आपका खंबा सेट, हाँ। हाथ वाला जो बड़ा वाला, मोटा वाला, हाँ। हाँ, मोटा वाला, 2800। हाँ, हाँ। अगर हाथ वाला बटन लगाएगा तो गोल वाला। अच्छा, अच्छा। अगर नॉर्मल बटन लगाएगा, 2500। 2500। तो हमारा कौन सा है? 28। 2800। और शर्ट एंड छुबा का बोथ साथ में है ना? This is खंबा फुल बॉर्डर। अच्छा, अच्छा। 28। अगर ऐसा बटन लगाएगा, हाँ। तो 28। अगर नॉर्मल नॉर्मल लगाएगा तो 25। बटन लगाएगा, 25। अच्छा, अच्छा, normal button. सो ये सेट का 2800 है। 2800। अच्छा, अच्छा। अच्छा, भैया का टेलर का नाम है SS Taylor. पीहो पंजाबी बस्ती, मजनू का टीला, दिल्ली 110054. Anyway, ད་ང་ཚོ་ཕྱུ་པ་པིག་ཨབ་བྱེད་དགོས་རོགས་པ་འདི། ཨ་ནི་བྷ་ཡ་གི་པ་རའིས་དེ་ནི་ད་ལྟ་ལས་རོགས་ཡ་ཚང་མ། ཨ་ནི་ང་ཚོ་གི་ནང་ལ་གོན་ནས་ཅེག་བྱེད་ཀྱི་རོགས། ཨ་ནི་ཡག་པོ་ཡོད་ན་དེ། ཨ་ནི་བྷ་ཡ་རྩ་ལ་ཡོང་ན་གོང་དེ་འདྲ་རེད། ཁ་ཤས། ད་རིང་ང་ཚོ་ངོ་ཤེས་པ་དེ་འདྲ་ཐུག་སོང་རོགས། ཡག་པོ་ཅེས་བཙལ་མི་འདུག་ས། པེ་ཤ་འཕྲོ་བརླག་དཀོན་མཆོག་གསུམ་ལས་ད་ད་རེད། ཡིན་ནའི་ང་མིང་འབོད་མེད་རོགས། བོད་པ་ཨ་ཅག་གཉིས་ཐུག་སོང་། ཨ་ནི་འདི་བྱས་ནས་ང་ཚོ་SS Tailor བྷ་ཡ་དེ་ང་ཚོ་ལ་དཔེ་པོ་རོ་མིས་ཁོ་ར་བྱས་སོང་རོགས། དཔེ་ཡག་པོ་བཙེམས་ཡོད་ལ་ད། ནང་ལ་ཅན་ལྟ་ཡ་ཡི་ད་ལྟ་ད་དཔེ་ཡག་པོ་འདུག་དཔེ་ཡག་པོ་བཙེམས་ཤག अच्छा भैया, thank you. Welcome, घर जाके देखेगा। ལེ། ཨ་ནི་ད་དེ་དེ་རིང་ག་རེ་སྟོན་དགོས་བསམ་སོང་ལབ་ན། རྣམ་པ་ཚོ་ལ་ང་ཚོ་ཁ་སང་རྒྱ་གར་འགྲོ་རོགས་སངས་རྒྱས་ལགས་གཉིས། ཨ་ནི་འདི་ག་དུས་ལ་ཕྱུ་པ་མང་པོ་ཞེ་པོ་ཅིག་བཙེམས་ཡིན། པན་ཇབ་བྷ་སི་ཏི་དང་ཨ་ནི་བལ་ཡུལ་ནས་ནེ་པཱལ་ནས་ཁ་ས་ད་ལྟ་ཨ་མ་ལགས་སི་ཊོར་ནས་ཨ་ནི་ཁ་ས་ཕྱུ་པ་ང་རང་ལ་ད་ཕྱུ་པ་གཅིག་དང་འོག་འཇུག་དང་པང་གདན་རེ་མ་ཉོས་མེད། མང་ཆེ་འདི་ཉོས། སྤུ་གུ་ཚོ་ལ་གིཕ་ཊི། ཨ་ནི་ཁོ་རང་གི་ཚོང་ཁང་ལ་ད་རེ་ཌི་མེཌ་ཚང་མ་འདུག་ཨ་ནི་གིཕ་ཊི་དེ་ཚོ་དཔེ་ཡག་པོ་ཉོས་འདུག་ཨ་ནི་སྤུ་གུ་དེ་ཚོ་ལ་གིཕ་ཊི་དཔེ་ཡག་པོ་རག་སོང་། ཨ་ནི་ང་རང་དེ་ད་ཨ་མ་ལགས་སི་ཊོར་ལ་ཕྱུ་པ་བྱས་འོག་འཇུག་བྱས་པང་གདན་བྱས་ཨ་ནི་འདི་ཉོས་ཡིན་པ། ཁ་ས་གཞས་འཁྲབ་དུས་སྟོད་པ་ག་ཅིག་སྐེ་བ་ལ་ག་རེ་དེ་འདྲའི་འགྲོ་བཞི་ཉོས་ཡིན། ཨ་ནི་ད་ལྟ་གཅིག་སྟོན་གྱི་ཡོད་དེ་ལ། ཨ་ནི་དེ་ད་དེ་ཚོ་རེད། ཕྱུ་པ་ཀ་ལེག་ཤན་མང་ཆེ་ད་ལྡི་ལི་ནས་པན་ཇབ་བྷ་སི་ནས་རེད། ཨ་ནི་དེ་ཚོ་ཁོ་རང་གིས་དཔེ་ཡག་པོ་བཙེམས་ཤག་ར། བདེ་པོ་ཞེ་པོ་བཙེམས་ཤག་ད་ཁོ་རང་རྩ་ནས་ཕྱུ་པ་མང་པོ་ཞེ་པོ་ཅིག་བཙེམས་ཡིན། ཨ་ནི་འདི་དབྱར་ཁ་ཕྱུ་པ་རེད། ཨ་ནི་མང་ཆེ་ད་ང་ཕུ་ཐུང་ཡོད་སྐྱོ་དགའ་བོ་ཡོད། ང་རང་ཕྱུ་པ་འདི་ཕུལ་མང་པོ་དགའ་བོ་ཡོད། གང་ཡིན་ཟེར་ན་ནང་ལོགས་འོག་འཇུག་ཞེ་དྲག་གོན་མི་དགོས་ཅིག་ཁ་ཤས་ལས་སླ་བཞིན། སོ་ཨ་ནི་ད་ལྟ་ཕྱུ་པ་གོན་ནས་རྐང་སྟོན་དགོས་ར། ཕྱུ་པ་འདི་སྙིང་རྗེ་མོ་བཙེམས་ཤག་དཔེ་བདེ་པོ། ལགས་འདི་རེད་གོན་མ་སོང་ཨ། འདི་ད་གཅིག་པ་རེད་བ། གཅིག་པ་རེད། རེད་ཞེས་ཡ། ཐང་ཆེ་ས། འདི་ག་རེད། འདི་ཨ་མ་ལགས་ཚོ་ལོ་རྒྱུས་རེད། ཨ་ནི་ཕྱུ་པ་ཧབ་མཉམ་དུ་གོན་ཡ་རེད། ཕུལ་མཉམ་དུ་གོན་སོང་། དེ་ནས་ད་འདི་ཨ་མ་ལགས་སི་ཊོར་ཕྱུ་པ། པན་ཇབ་བ་སྟི་ཕྱུ་པ། དེ་ནས་ད་འདི་ནོར་རྒྱས་ཕྱུ་པ། ཕྱུ་པ་ཁོ་ར་ཨེ་འདྲ་རེད། ཨེ་ནས་འདི་ད་ལྟ་ང་ཚོ་གི་SG་ཊེ་ལར་ལབ་ཡ་དེ་གི་བཙེམ་ཡ་དེ་ཡག་པོ་བཙེམ་བྱས་ཁོ་ནས་ཁོ་ར་ཁོང་ཚོ་ག་འདྲ་ག་འདྲ་ར། ཨེ་འདྲ་མ་རེད། འདི་རེད། ཨེ་འདྲ་མ་རེད། ད་ཡིན་ནའི་ཨོ་ཁེ། ད་ཕྱུ་པ་ཁོ་ར་དེ་རྒྱབ་ཨ་ནི་ད་རེས་ཀྱི། སོ་རི་ང་ཕྱུ་པ་ཏིག་ཏིག་འདི་འདྲ་མ་རྒྱབ་ཐུབ་མ་སོང་ར། ད་རེས་ཀྱི་ང་ཚོ་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡ་རེད་བ། ཨ་ནི་སྤྲོ་བོ་ཡོད་པའི་རེ་བ་ཡོད། ལའིཀ་གནང་རོགས་གནང་། ཤེར་གནང་རོགས་གནང་། ཀོ་མེན་ཊི་གནང་རོགས་གནང་། སབ་སི་ཀ་རའིབ་བྱེད་མེད་ན་ཡིན་གཅིག་མིན་གཅིག་གནང་རོགས་གནང་། Thank you.